ཡ་གྲོགས་པོ་གྲོགས་མོ་རྣམ་པ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་འདི་ད་ལྟ་ང་ཚོ་ཀོ་ལི་གྷལ་གཞིས་ཆགས་ཀྱི་གཞོན་ནུ་ཚོགས་ཆུང་། དེ་ག་ནང་བཞིན་ད་ལྟ་ང་ཚོ་ཕོ་བྲང་གི་སྡིངས་ཆ་ཆེན་པོ་དེ་ལ་ད་རིང་གཞོན་ནུ་གི་འདུག་ཞལ་འདོན་མུ་མཐུད་ནས་ཧབ་ཏ་གཅིག་འདུག་ཞག་མ་བདུན་བརྒྱད་ཅིག་འདུག་གནང་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ད་ལྟ་ཊའི་ཊལ་ཆ་ཚང་ཞིག་ད་ལྟ་ཚོགས་གཙོ་ཆུང་ལགས་ཀྱིས་འདུག་ངེད་ཀྱི་བར་ལ་འདུག་འགྲེལ་བཤད་ཆ་ཚང་ཞིག་རྒྱག་ཡོང་གི་རེད། རྣམ་པ་ལྷན་རྒྱས་ཚོ་བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས་རོགས་གནང་། སི་ཀིབ་མ་གནང་རོགས་གནང་། བརྙན་ཐུང་མགོ་ནས་གཞུག་བར་དུ་གཟིགས། བརྙན་ཐུང་དཔེ་མི་སྲིད་ཡག་པོ་ཡོད། ཞལ་འདོན་འདོན་ག་མི་ག་ཚོད་སླེབས་ཡོད་མེད་དེ་ག་ནང་བཞིན་ཕུལ་མཁན་ག་རེ་ཡོད་མེད་ཆ་ཚང་ཅིག་ཚོགས་གཙོ་ལགས་ཀྱིས་འདུག་འགྲེལ་བཤད་གནང་ཡོད་རེད་ལབ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ང་ཚོ་ཀོ་ལི་གྷལ་དོན་ལྡན་གླིང་གཉིས་སྨན་དབུ་མའི་ལམ་ལངས་ཕྱོགས་འཛིན་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགུང་གྲངས་80་ལ་ཕེབས་པའི་སྐབས་སུ་ང་ཚོ་ཚོགས་ཆེན་སྐབས་སུ་ཡ་ཨ་ནི་ཁོང་གིས་ད་བཀའ་དྲིན་རྗེས་དྲན་གྱི་ཆེད་དུ་ཡ་ད་དགུང་ལོ་ཧབ་ཏ་བྱས་ནས་ཡ་ད་དངོས་གནས་དྲང་གནས་ང་ཚོ་དཔེ་འགན་ཆེ་རུ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་སྒྲོལ་མ་འབུམ་ཐེར་གསོག་སྒྲུབ་ཞུ་ཡས་ཀྱི་གྲོས་ཆོད་བཞག་པ་རེད། དེ་འདྲ་སོང་ཙང་ད་ད་ལོ་2026་ལ་ཡ་ཨ་ནི་འདུག་བྱས་ནས་ཡ་ལོ་རིམ་11་དེ་འཁེལ་བསྡད་ཡོད། ཨ་ནི་སྤྱི་བཏང་ད་ད་ལོ་བྱམས་བརྩེ་ལོ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གོ་སྟོན་བྱས་ནས་དེ་འདྲ་ཡོད་དུས་ཨ་ནི་ང་ཚོ་དེ་ཀོ་ལི་གྷལ་ད་གཞོན་ནུའི་ཚོགས་མི་དང་མི་མང་ཚང་མས་ཀྱི་དངོས་གནས་ཧ་ལས་སྔར་ལས་ལྷག་ཨ་ནི་འགན་འཁྱེར་བའི་ཐོག་ཞོགས་ཀས་ཕྱག་ཚོད་7་དང་ཕྱེད་ཀ་ནས་བྱས་ནས་ཨ་ནི་ཕྱི་དྲོ་ཕྱག་ཚོད་4་པ་བར་དུ་ཡ་སྐུ་ཕྱྭའི་ཞབས་རིམ་གཙོ་བོ་སྒྲོལ་མ་འབུམ་ཐེར་བྱས། ཨ་ནི་དེ་དང་མཉམ་དུ་ཡ་མ་ཎི་ཡིག་དྲུག་བྱས། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་བདེན་པའི་རྔ་སྒྲ་དེ་ད་ལྟ་དུས་ཀྱི་དགོས་མཁོ་ལ་བསྟུན་པའི་གི་སྤྱི་བཏང་ང་ཚོ་བར་ཆད་ལམ་སེལ་བསམ་པ་ལྷུན་གྲུབ་བྱས་ནས་ཡ་ད་ག་ཅེ་ང་ཚོའི་དམིགས་ཡུལ་དེ་ཨ་ནི་བོད་དོན་བདེན་མཐའ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་ཡང་མྱུར་དུ་སེལ་ཡས་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ད་ཧ་ལས་ཀྱི་ད་ལྟ་རྒྱས་པོ་ཞེ་པོ་ཅིག་ཡོད་རེད། འདི་ཡང་བསྐྱར་ང་ཚོ་སྔར་ལས་ལྷག་དར་རྒྱས་ཡོང་བའི་ཆེད་དུ་སྨོན་ལམ་འདུག་བྱས་ནས་ཡང་ང་ཚོ་སྒྲུབ་ཀྱི་ཡོད་ཞུ་ཡས་ཡིན། ཐུགས་རྗེ་གནང་། ཉིན་གུང་ཞལ་ལག་དང་། ཁོ་ར་ཡོད་རོགས། ཉིན་གུང་ཞལ་ལག་དང་ཆ་ཚང་ཡོད་རོགས། ང་ཚོ་ད་ལྟ་ད་དེ་ཡ་ཞལ་འདོན་ལ་ཕེབས་མཁན་གྲོང་སྡེ་22་ནས་དངོས་གནས་གྲོང་སྡེ་ཐག་རིང་པོ་ཞེ་པོ་དེ་འདྲ་ནས་ཡ་ཕེབས་ཀྱི་ཡོད་རེད། ཞོགས་ཀས་ཆུ་ཚོད་7་པ་ཚོ་ནས་ཡ་འདུག་ཕེབས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོའི་ཞོགས་ཀས་ཨ་ནི་གསོལ་ཇ་ཞལ་པགས་ཞལ་ཐུག་ནར་གདོང་འདུག་ཞེ་པོ་ཡོད། རྒན་འཁོགས་ཚོ་གི་ཁམས་དང་མཐུན་པའི་ཨ་ནི་ཉིན་གུང་ཨ་ནི་ཞལ་ལག་འདུག་བྱས། ཨ་ནི་བར་མཚམས་ལ་ཡ་གསོལ་ཇ་དང་ཨ་ནི་ཆབ་དང་ག་རེ་དགོས་མཁོ་ཡིན་ན་བསྡུས་ནས་ཨ་ནི་འདི་གའི་ཚང་མ་ལོ་བྱམས་བརྩེ་དཀར་སྐྱོང་རང་ཡིན། ཨ་ནི་གཟུགས་པོའི་འཕྲོད་བསྟེན་དང་བྱས་ནས་ཚང་མ་དགའ་པོ་ཞེ་པོ་ཅིག་འདུག་ཨ་ནི་དམིགས་བསལ་ང་ཚོ་མ་བྱན་འདི་གའི་དེ་ཁྱད་ལས་པ། མི་ཚེ་ཁོ་རང་སྤྱི་པའི་ལས་ཀ་བྱས་ནས་མ་བྱན་འདི་གའི་དེ་གི་དངོས་གནས་ཁ་ལག་སྤུས་དག་པོ་ཞེ་པོ་བཟོ་བ་རེད། ཨ་ནི་རང་མི་རང་ལ་ཡིན། མ་བྱན་ཚང་མ་བོད་པ། ཨ་ནི་དེ་ཞལ་འདོན་སྐྱོར་མཁན་ཚང་མ་ང་རང་ཚོ་གཞིས་ཆགས་རང་གི་ཨ་ནི་འདུག་བྱས་ནས་ཡང་དཔེ་མི་སྲིད་ཡག་པོ་ཡོད། ཚང་མས་ཧ་རུ་བ་རུ་བྱས་གནང་། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཚོགས་གཙོ་ལགས་ཐུགས་རྗེ་གནང་། མ་དང་། སྐྱེ་བོ་གཞན་གྱིས་བར་མ་ཆོད་པར། དེར་སྐྱེས་ནས་སྣང་མཐའི་ཞལ་མཐོང་ཤོག། དེ་སྐད་བདག་གིས་སྨོན་ལམ་བཏབ་པ། ཕྱོགས་བཅུའི་སངས་རྒྱས་བྱང་སེམས་ཐམས་ཅད་ཀྱིས། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ། ཏདྱ་ཐཱ། དཔལ་ལྡན་དང་དབང་པོ་དང་ནཱ་ཡ་སྭཱ་ཧཱ། ཕྱོགས་མཐའི་རྒྱལ་བ་སྲས་བཅས་ཀུན། ཚོགས་གཉིས་རྫོགས་པ་ཇི་ཡི་རང་། བདག་གིས་དུས་གསུམ་དགེ་རྩ་བ། དཀོན་མཆོག་གསུམ་ལ་མཆོད་པ། རྒྱལ་བའི་བསྟན་པ་ཕུན་ཚོགས་ཀྱི། དགེ་བ་སེམས་ཅན་ཀུན་ལ་བསྔོ། འགྲོ་ཀུན་སངས་རྒྱས་ཐོབ་གྱུར། དགེ་རྩ་ཐམས་ཅད་གཅིག་ཏུ་བསྡུས། བདག་སོགས་རྒྱུད་ལ་སྨིན་གྱུར། ནམ་ཞིག་ཚེ་འཕོས་གྱུར་མ་ཐག། བདེ་བ་ཅན་དུ་སྐྱེ་གྱུར་ཅིག། སྐྱེས་ནས་པདྨའི་ཁ་བྱེ། འོད་ལྡན་དེ་ལ་སངས་རྒྱས་ཤོག། བྱང་ཆུབ་ཐོབ་ནས་ཇི་སྲིད་དུ། ཀུན་ནས་འགྲོ་བ་འདྲེན་པར་ཤོག། ཨོཾ་ཨ་མི་དེ་ཝ་ཧྲཱིཿ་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 ཨོཾ་ཨ་མི་དེ་ཝ་ཧྲཱིཿ། དགེ་བ་འདི་ཡིས་མྱུར་དུ་བདག། གོ་འཕང་འོག་པ་མི་མགོན་འགྲུབ་གྱུར། འགྲོ་བ་གཅིག་ཀྱང་མ་ལུས་པ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་དུ། སྐྱེ་བར་ཤོག། གངས་རི་ར་བ་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་ཟབ་རྒྱས་གངས་ཅན་བསྟན་འགྲོ། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་བཞིན་དུ་ལྷུན་གྲུབ་ཤོག། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་བསྐལ་བརྒྱར་རྟག་ཏུ་རབ་བཞུགས། ཐུགས་ཀྱི་བཞེད་དོན་ནམ་མཁའི་མཐའ་དང་མཉམ། གངས་ལྗོངས་ཕན་བདེའི་འོད་སྟོང་འབར་གྱུར་ཅིག། ལྷག་པར་གངས་ཅན་མགོན་པོ་དང་། བསྟན་འཛིན་དམ་པའི་སྐུ་ཚེ། མཐའ་མཉམ་བསྟན་འགྲོ་བདེ་སྐྱིད་དཔལ། ཡིད་དུ་ལྷུན་གྱིས་གྲུབ་པར་མཛོད། བླ་མ་སྐུ་ཁམས་བཟང་ལ་གསོལ་བ། མཆོག་ཏུ་སྐུ་ཚེ་རིང་ལ་གསོལ་བ་འདེབས། འཕྲིན་ལས་དར་ཞིང་རྒྱས་ལ་གསོལ་བ། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་བརླབ་ཏུ་གསོལ། སྐྱེ་བ་ཀུན་ཏུ་ཡང་དག་བླ་མ། དམ་པའི་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། བཛྲ་ས་དོ་ས་མ་མ་ཎི་པ་ལ་ཡ་བཛྲ་ས་ན་ཙན་ད་བ་ཏེ་ག་ཏེ་དང་མེ་འབར་བ་སུ་ད་ཆོས་ཡོད་མེ་འབར་བ་སུ་ད་ཆོས་ཡོད་མེ་འབར་བ། ཨ་ནུ་རབ་ཏུ་མེ་འབར་བ་སརྦ་སིདྡྷི་མི་ཏྲ་ཡ་ཙ་སརྦ་ཀརྨ་སུ་ད་མེ་ཙི་ཏམ་ཤྲི་ཡ་མ་ཀོ་ར་ཧོ་ཧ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 ོ་མ་ག་བ་ན་སརྦ་ཏ་ཏ་ན་བ་དྷི་མི་མེ་མ་ས་མ་ཡ་ས་ཏོ་ཨ། དགེ་བ་འདི་ཡིས་ཉེ་རབ་བླ་མ་རྡོ་རྗེ་སེམས་དཔའི་སྒྲུབ་བརྒྱུད་ནས། འགྲོ་བ་གཅིག་ཀྱང་མ་ལུས་པ། ཤར་ཕྱོགས་ལྟ་ན་སྡུག་པའི་ཞིང་ཁམས་སུ་སྐྱེ་བར་ཤོག། ཆད་པ་དང་ནི་ལྷག་པ་དང་། ཆོས་ཀྱི་ཡན་ལག་ལྔ་དག་དང་། ཐབས་མཁས་ཇི་སྙེད་ཅི་མཆིས་པ། དེ་ཡང་རྫོགས་པར་མཛད་དུ་གསོལ། ཨོ། ཁག་ལེན་ལྔ་པ་ཨ་ཅག་དཀར་མོ་ལགས། ཨ་ཅག་དཀར་མོ་ལགས་ནས་མཚན་ལྡན་ཡོངས་རྫོགས་ཀྱི་ཆེད་དུ་མཆོད་པའི་རྒྱ་མཚོའི་ཅིག་སྒོར་500ཅིག་གནང་སོང་། གྲོང་སྡེ་ཨོ། ཁག་ལེན་10པ། སྐལ་བཟང་གཡུ་སྒྲོན་ལགས་ཁྱིམ་ཚང་ནས་མཆོད་པའི་རྒྱ་མཚོའི་ཅིག་གི་སྒོར་500ཅིག་གནང་སོང་། གྲོང་སྡེ་ཇི། ཁག་ལེན་25། ཚེ་དབང་རྡོ་རྗེ་དང་ཕུར་བུ་མཚམས་གཅོད་ནང་མི་ཡོངས་རྫོགས་ཆེད་དུ། སྒྲོལ་མ་ཞལ་འདེབས་སྒོར་3500ཅིག་གནང་སོང་། གྲོང་སྡེ་ཨེན། ཁག་ལེན་17། མཚན་ལྡན་ཆོས་ལྡན་དབང་གྲགས་ལ་རྒྱ་མཆོད་ཅིག་སྒོར་500ཅིག་གནང་སོང་། འཇིགས་མེད་འོད་ཟེར་ལགས་ཆབས་ཅིག་གི་བོད་སྒོར་700ཅིག་གནང་སོང་། གྲོང་སྡེ་ཨེལ། ཁག་ལེན་18། ཚེ་པད་མ་ལགས་ཁྱིམ་ཚང་ནས་སྒོར་1000ཅིག་གནང་སོང་། སྒྲོལ་མ་ཞལ་འདེབས། གྲོང་སྡེ་ཇི། ཁག་ལེན་30། སྤེན་པ་ཚེ་རིང་ལགས་ཁྱིམ་ཚང་ནས་སྒོར་550ཅིག་གནང་སོང་། གྲོང་སྡེ་བི། ཁག་ལེན་11། ཅོ་ཀུ་ལགས་ཁྱིམ་ཚང་ནས་སྒྲོལ་མ་ཞལ་འདེབས་སྒོར་500ཅིག་གནང་སོང་། ཧོར་ཚོང་གནས་སྡོད་ཡོད་པའི་ཁྱིམ་ཚང་ནས་སྒོར་200། ཉིན་གུང་ཞལ་ལག། གྲོང་སྡེ་ཇེ། ཁག་ལེན་དང་པོ། ཚེ་རིང་མ་ལགས་ཁྱིམ་ཚང་ནས་སྒོར་200། གྲོང་སྡེ་ཡུ། ཁག་ལེན་12། བསྟན་འཛིན་ཆོས་དབྱངས་ལགས་ཁྱིམ་ཚང་ནས་སྒོར་200། གྲོང་སྡེ་ཡུ། ཁག་ལེན་19། བཀྲ་ཤིས་ལགས་ཁྱིམ་ཚང་ནས་སྒོར་200། གྲོང་སྡེ་ཡུ། ཁག་ལེན་19། བསྟན་འཛིན་ཆོས་འཛོམས་ལགས་ཁྱིམ་ཚང་ནས་སྒོར་200། གྲོང་སྡེ་ཡུ། ཁག་ལེན་21། ཨ་ལགས་ཚང་ནས་སྒོར་100། གྲོང་སྡེ་ཨེས། ཁག་ལེན་25། བཀྲ་ཤིས་ལྷུན་གྲུབ་ལགས་ཁྱིམ་ཚང་། ཁ་སང་བསྟན་འཛིན་ལགས་ཁྱིམ་ཚང་། བསྟན་འཛིན་ལྷ་དབྱངས་ལགས་ཁྱིམ་ཚང་། པད་མ་ཚེ་རིང་ལགས་ཁྱིམ་ཚང་། རྡོ་རྗེ་སྒྲོལ་མ་ལགས་ཁྱིམ་ཚང་། རྒན་ངག་དབང་དབང་རྒྱལ་ལགས། ཚང་མས་ གྲོང་སྡེ་ཁེའུ་ཁང་ཀླད་18་སྤྲུལ་སྐུ་ཡུལ་མི་ལ་ཁྱིམ་ཚང་ནས་སྒོར་120་གནང་སོང་། གྲོང་སྡེ་ཨེན་ཁང་ཀླད་28་སྐུ་ཞབས་ངག་དབང་ལགས་ཁྱིམ་ཚང་ནས་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་གནས་དང་བླ་ཆེན་ཚང་མའི་ཆེད་དུ་སྒོར་500་ཅིག་གནང་སོང་། ཨ་རིར་གནས་སྡོད་ཡོད་པའི་ཡུལ་ཁང་ཀླད་དྲུག་པ་བསྟན་འཛིན་ལྷུན་གྲུབ་ལགས་ཁྱིམ་ཚང་ནས་ཆབ་གཅིག་དང་གསོལ་ཇའི་དོད་སྒོར་1400་ཅིག་གནང་སོང་། གྲོང་སྡེ་ཡུ་ཁང་ཀླད་དྲུག་པ་ཀུན་སྤྱོད་ལྷུན་གྲུབ་ལགས་ཁྱིམ་ཚང་ནས་གསོལ་ཇའི་དོད་སྒོར་700་ཅིག་གནང་སོང་། གྲོང་སྡེ་ཡུ་ཁང་ཀླད་30་ལྕོག་པ་ཏེ་ལགས་ཁྱིམ་ཚང་ནས་རོ་མ་ཞིང་སྡེ་སྒོར་150་ཅིག་གནང་སོང་། གྲོང་སྡེ་ཨེ་བསྟན་འཛིན་བསམ་གཏན་ལགས་ཁྱིམ་ཚང་ནས་སྒོར་300། གྲོང་སྡེ་ཨེཆ་ཁང་ཀླད་25་ཚེ་ལྷ་མོ་ལགས་ནས་སྒོར་500། གྲོང་སྡེ་ཨའི་31ཨེ་དཔལ་སྒྲོན་ལགས་ཁྱིམ་ཚང་ནས་སྒོར་500། གྲོང་སྡེ་ཨེན་ཁང་ཀླད་18་ངག་དབང་རྒྱལ་མཚན་ལགས་ཁྱིམ་ཚང་ནས་བུ་ཕྲུག་ཚང་མའི་ཆེད་དུ་སྒོར་200་ཅིག་གནང་སོང་། གྲོང་སྡེ་ཇི་ཁང་ཀླད་21སི་ཀརྨ་བློ་གྲོས་ལགས་ཁྱིམ་ཚང་ནས་སྒོར་200། གྲོང་སྡེ་ཀེ་ཁང་ཀླད་12་སྐྱོ་ཆ་མེད་ལགས་ཁྱིམ་ཚང་ནས་གོང་ས་མཆོག་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་ཆེད་དུ་སྒོར་500། གྲོང་སྡེ་ཀིའུ་གྲོང་སྡེ་ཀིའུ་ཁང་ཀླད་11་ཕུ་བོ་དགྲ་འདུལ་ལགས་ནས་སྒོར་1500། གཞོན་ནུ་གཞུང་གི་རེད་ད། མཉམ་འབྲེལ་གཞུང་གི་མ་རེད། 500་ཅིག་གནང་སོང་། གྲོང་སྡེ་ཇི་ཁང་ཀླད་ལྔ་པ། མ་ཕན་ཐོགས་སྙན་གྲགས་འཕྲིན་ལས་ཆོས་སྒྲོན་ལྷ་མོ་ནང་མི་ཚང་མའི་ཆེད་དུ་སྒོར་1000་ཅིག་གནང་སོང་། སྒྲོལ་མ་ཞལ་འདེབས། གྲོང་སྡེ་བི་ཚེ་བརྟན་དབང་གྲགས་མགོན་པོ་ལགས། དབང་གྲགས་མགོན་པོ་ཆེད་དུ་བརྒྱ་མཆོད་ཅིག་སྒོར་500་དང་མ་ཎི་སྨོན་ལམ་ཆེད་དུ་སྒོར་200་ཅིག་གནང་སོང་། གྲོང་སྡེ་བི་ཁང་ཀླད་གསུམ་པ་ཟླ་བ་ནོར་བུ་ལགས་ཁྱིམ་ཚང་། བ་བུ་ཚེ་བརྟན་ལགས་ཁྱིམ་ཚང་ནས་སྒོར་300་ཅིག་གནང་སོང་། གྲོང་སྡེ་ཨེ་ཁང་ཀླད་དང་པོ་ཚེ་བདེ་སྐྱིད་ལགས་ཁྱིམ་ཚང་ནས་སྒོར་1100་ཅིག་གནང་སོང་། གྲོང་སྡེ་ཨེ་ཁང་ཀླད་དང་པོ་ཚེ་བདེ་སྐྱིད་ལགས་ཁྱིམ་ཚང་ནས་ཆབ་ཀྱི་དོད་སྒོར་700་ཅིག་གནང་སོང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ལགས། ནམ་སྟེ་སར། ལགས་སོ། ད་མི་མང་ཚོ་ཉིན་གུང་གི་ཞལ་ལག་མཆོད་ནས་མཆོད་བཞིན་པའི་སྐབས་རེད་ཤག་རྣམ་པ་ལྷན་རྒྱས་ཚོ་གཟིགས་རོགས་གནང་། འདི་ཅིག་བརྗེད་ཤག་དེ། ག་ཅི་ཞུ་གི། སུའི་སྦ་ཁུག་ནས་ཚར་ཡིན་ན་སྒོར་མོ་1000་ཅིག་དེ་ལ་ཚར་བསྡད་ཤག་གལ་སྲིད་དོན་དག་སུའི་ཡིན་པ་ཡིན་ན་དེ་ནས་ང་ཕེབས་རོགས་གྱིས། ལགས་སོ། ཨ་ནི་ད་རིང་བརྙན་ཐུང་འདི་ག་རང་མཚམས་བཞག་གི་ཡིན། ཨ་ནི་རྗེས་མའི་བརྙན་ཐུང་གསར་པ་ནང་ལ་མཇལ་ཆོག་ལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།